འོ་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་པ་ཞིག་ཡིན་ན། ཨི་ཟི་རལ་གྱི་ངོས་ནས་ད་གྷ་ཟ་ཡོངས་སུ་རྫོགས་པ་ཟིན་གྱི་ལ་དམིགས་བསལ་གྱི་ད་བཀའ་བཏང་ཡོད་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་དང་ཨི་ཟི་རལ་དང་ཧ་མ་སི་གཉིས་ཀའི་དམག་འཁྲུག་དེ་འདྲ་ཡིན་ན། ད་ཅིག་ཁོ་གཉིས་བར་ལ་མེ་འཕེན་མཚམས་འཇོག་དང་ཞི་འགྲིག་དབང་སྒྱུར་ཐོབ་རྒྱ་ཇུས་གཏོང་མང་པོ་བྱས་རེད་དེ། ད་དེ་ཚོ་བྱས་མེད་ལ་མ་ལྟོས་པ་ཁོ་གཉིས་ཀྱི་དམག་འཁྲུག་དེ་འདྲ་ཡིན་ན་མཚམས་འཇོག་བྱུང་ཐུབ་མེད་པ། ཨ་ནི་ད་ལྟ་ཡིན་ན་དམག་འཁྲུག་དེ་ད་ཅིག་གནས་སྟངས་ཇེ་སྡུག་གི་ཐོག་ནས་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་ནི་རེད། དམིགས་བསལ་གྱི་ཨི་ཟི་རལ་གྱིས་ད་དེ་སྔོན་ཁོ་གཉིས་བར་བར་འདུམ་བྱས་པའི་གི་རྗེས་ལ། ཨ་ནི་བར་འདུམ་བྱས་པའི་གི་དུས་ཚོད་དང་ཨ་ནི་ཁོ་རང་གཉིས་ཀྱི་གྲོས་མཐུན་དེ་རྩ་མེད་བཏང་ནས་བསྐྱར་དུ་གྷ་ཟ་ནང་ལོགས་ལ་དཔུང་འཇུག་གསར་པ་ཅིག་བྱས་པ་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད། དེ་འདྲ་བྱས་ནས་ཨ་ནི་རྗེས་ལ་ད་ཡུན་རིང་པོ་མང་པོ་གི་རྗེས་ལ་ཨ་མི་རི་ཀ་གི་བར་འདུམ་གི་ཐོག་ནས་ཉི་མ་60་གི་རིང་ལ་ཁོ་གཉིས་བར་ལ་མེ་འཕེན་མཚམས་འཇོག་འོང་ཐོག་གི་བར་འདུམ་བྱས་ཡོད་པ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དང་གནས་སྟངས་དེ་འདྲ་ཁ་ཤས་ཅིག་བྱུང་ཡོད་པ་རེད་དེ། ཡིན་པ་ཡིན་ནའི་སྟབས་མ་ལེགས་པ་ཅིག་ལ་ཁོ་གཉིས་བར་གྱི་ད་ཆ་རྐྱེན་ཟེར་ན་མི་འདུག་གང་ལྟར་དེ་འདྲའི་གྲོས་མཐུན་མང་པོ་ཅིག་ཕྱོགས་གཉིས་ཀ་ནས་མོས་མཐུན་མ་བྱས་པ་གཅིག་གཅིག་ཁས་མ་ལེན་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་མཐའ་མ་དེ་ལ་ད་དམག་འཁྲུག་མཚམས་འཇོག་འོང་རྒྱུ་གི་དོན་ཕན་ལྡན་པའི་གི་གནས་སྟངས་བཟང་བའི་གི་འགྱུར་བ་དེ་འདྲ་གང་ཡང་ཅིག་འགྲོ་མ་ཐུབ་པ་ཆགས་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། དམིགས་བསལ་གྱི་ད་ལྟ་ཆི་ཟེར་གི་རེད་གོ། དཔུང་འཇུག་འགོ་ནས་བྱས་འོང་དུས་གྷ་ཟ་ནང་ལོགས་ལ་སྐབས་དེ་དུས་ཨ་ནི་ཨི་ཟི་རལ་གྱི་ད་དཔུང་འཇུག་དེ་གི་མིང་ལ་དམག་ད་ལས་འགུལ་དེ་གི་མིང་ལ་ཡོངས་གྲགས་ཀྱི་ཐོག་ནས་ཨ་ནི་ཁོ་རང་ཚོ་གི་ཕལ་ཆེར་འདི་ཡིན་བསམ་ཞུ། Gideon's Chariots Operation ལབ་ཡ་ད་དེ་འདྲའི་གཅིག་གི་ངོ་བོ་གི་ཐོག་ནས་གྷ་ཟ་ནང་ལོགས་ལ་དཔུང་འཇུག་གསར་པ་ཅིག་བྱས་ནས། ད་སྐབས་དེ་དུས་ཁོ་རང་ཚོ་གི་དམིགས་ཡུལ་གཉིས་ཡོད་པ་དེ་གཅིག་དེ་ཨི་ཟི་རལ་གྱི་མི་སེར་དེ་ཚོ་ཚུར་ལེན་རྒྱུ་དང་བདེ་འཇགས་ཀྱི་ཐོག་ནས། གཉིས་པ་དེ་ཧ་མ་སི་ཕམ་པ་ཡོངས་སུ་རྒྱབ་རྒྱུ་གི་དེ་འདྲ་གི་གནས་ཚུལ་རེད། ཡིན་པ་ཡིན་ནའི་མཐའ་མ་དེ་ལ་ད་ཡུན་རིང་པོ་འདི་འདྲའི་ནང་ལོགས་ལ་ད་དམིགས་ཡུལ་དེ་གཉིས་ཀ་རྩ་བ་ཉིད་ནས་འགྲུབ་མེད་པའི་གི་གནད་དོན་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ད་ཁ་སང་ཕྱི་ཟླ་8་པའི་གི་ཚེས་པ་4་ཉིན་མོ་དེ་ལ་ཨི་ཟི་རལ་གྱི་ད་ཁོ་རང་ཚོ་གི་དམག་གི་ལྷན་ཁང་ཟེར་གི་རེད་བ། ད་དེའི་ཚོགས་འདུ་བསྐོངས་ནས་ད་མཐའ་མའི་གི་ཐག་གཅོད་འདྲ་དེ་ག་རེ་བྱུང་ཡོད་མེད་ཀྱི་ཐོག་ལ་བཤད་པ་ཡིན་ན། ད་མཐའ་མའི་གི་ཐག་གཅོད་ད་ལྟ་གསར་འགྱུར་ཆེ་ཁག་ནང་ལ་བལྟ་བ་ཡིན་ན། ཨ་ནི་ཅིག་གྷ་ཟ་ཟེར་རྒྱུ་དེ་ཡོངས་སུ་ཟིན་རྒྱུ་ལ་ད་ཁོ་རང་ཚོ་གི་མོས་མཐུན་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲ་འདྲ་ཅིག་ཆགས་འདུག་རེད། ཡིན་པ་ཡིན་ན་མང་པོ་ཅིག་གིས་ཨ་ནི་གྷ་ཟ་ཡོངས་སུ་བཙན་བཟུང་བྱེད་ཡ་ལ་ཁོ་རང་ཚོ་དམག་གི་མཐོ་རྒྱུགས་ལྷན་ཁང་ཟེར་ན་མི་འདུག་དེའི་ནང་ལོགས་ནས་ངོ་རྒོལ་བྱེད་མཁན་མང་པོ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་སྟེ། ཡིན་པ་ཡིན་ནའི་ད་དེ་ལ་མ་ལྟོས་པ་མཐའ་མའི་གི་ཨ་ནི་ཅིག་ཐག་གཅོད་དེ་འདྲ་ཡིན་ན། ཨ་ནི་ད་གྷ་ཟ་ཡོངས་སུ་བཙན་བཟུང་བྱེད་རྒྱུ་འདི་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲ་བྱས་ནས་ཨ་ནི་ད་ལྟ་ཨི་ཟི་རལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་གིས་ཁོ་རང་ཚོ་གི་དམག་དཔུང་IDF་ལབ་ཡ་དེ་ལ་བཀའ་བཏང་ནས་ད་གྷ་ཟ་ཡོངས་སུ་ཟིན་དགོས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་ལྟ་བར་དུ་ལ་བརྩིས་པ་ཡིན་ན་ཨ་ནི་གྷ་ཟ་གི་ས་ཆ་བརྒྱ་ཆ་ནས་བཤད་ན་75་དང་80་བར་དུ་དེ་ཨི་ཟི་རལ་གྱི་དམག་དཔུང་གིས་བཙན་བཟུང་བྱས་ཟིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་ད་ལྷག་མ་དེ་ཚོ་ནང་ལོགས་ལ་ཡིན་ན་ད་དམིགས་བསལ་གྱི་ཆི་ཟེར་གི་རེད་གོ། ཧ་མ་སི་གི་དྲག་ཤོས་དམག་དཔུང་ག་ཚོད་ལྷག་ཡོད་ན་ད་དེ་ཚོ་གོ་ཡེ་བྱེད་ས་དང་གནས་སྡོད་བྱེད་ས་གི་གཙོ་བོ་གཅིག་རེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་གཅིག་ཆགས་བསྡད་རེད། དེ་ཡིན་དུས་ཙམ་པ་ད་དེ་ཚོ་ཡོངས་སུ་བརྒྱ་ཆ་100་ནས་100་ཟིན་ཡ་ལ་ཨ་ནི་ཁོ་རང་ཚོ་གི་ཐག་གཅོད་བྱུང་ནས་བེན་ཇ་མིན་ནེ་ཐན་ཡ་ཧུ་གིས་དངོས་སུ་ཨི་ཟི་རལ་གྱི་དམག་དཔུང་ལ་གྷ་ཟ་ཡོངས་སུ་ཟིན་དགོས་ལ་བཀའ་བཏང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་གཅིག་ཆགས་བསྡད་པ་དེ་འདྲ་རེད་བསྡད་ཤག་དེ་ནས་དེ་དང་འབྲེལ་བའི་གི་ཐོག་ནས་ད་ཅི་ཟེར་གི་རེད་གོ་ཅིག་དེ་རྒྱུ་མཚན་བྱུང་ཡ་དེ་ག་འདྲ་ཟེར་ནས་བྱུང་རེད་ཟེར་རྒྱུ་ཞུ་རེད་བ། ད་དེ་ཁོ་རང་ཚོ་གི་གོམ་པ་གཉིས་པ་དེ་ད་ངས་གོང་དུ་ཞུས་པ་ནང་བཞིན་གྷ་ཟ་ཡོངས་སུ་ཟིན་ཡ་ཟེར་ཡ་དེའི་ཐག་གཅོད་བྱུང་ཟེར་གི་ཡོད་ར། ད་གྷ་ཟ་ཡོངས་སུ་ཟིན་དགོས་གི་ད་དེ་གཞུང་ལུགས་ཞུ་སྟངས་ཅིག་ཡོད་རེད་བ། རྒྱབ་ལྗོངས་ར་དེ་ག་རེ་རེད་ཟེར་དུས་ཙམ་པ་ངས་གོང་དུ་ཞུས་པ་ནང་བཞིན་གི་ཁོ་རང་ཚོ་གི་དེ་སྔོན་Gideon's Chariots Operation་ལབ་ཡ་དེ་ཨ་ནི་ཅིག་ལམ་ལྷོང་མ་བྱུང་བ་དེ་འདྲ་ཅིག་ཆགས་སོང་ནི་རེད། ད་དེ་ལ་གཙོ་བོ་དམིགས་ཡུལ་གསུམ་འདྲ་ཅིག་ཡོད་པ་བཤད་གི་འདུག་དང་པོ་དེ་ངས་གོང་དུ་ཞུས་པ་ནང་བཞིན་གྱི་བཙོན་པ་དེ་ཚོ་ཁོ་རང་ཚོ་གི་མི་སེར་བཙོན་བཟུང་བྱས་སོང་བ་དེ་ཚོ་ཚུར་བདེ་འཇགས་ངང་ལ་ལེན་རྒྱུ། གཉིས་པ་དེ་ཧ་མ་སི་རྩ་མེད་བཟོ་རྒྱུ། གསུམ་པ་དེ་ད་ཕ་ནང་ལས་གྷ་ཟ་དེ་རྦད་དུ་ད་ཞི་བདེ་གི་གནས་ཀྱི་ཡོང་རྒྱུ། དེ་ནི་མ་འོངས་པ་ལ་ཨི་ཟི་རལ་གི་ཐོག་ལ་ནམ་ཡང་འཇིགས་སྐུལ་དེ་འདྲ་མི་ཡོང་ཡ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་སྐྲུན་འཆར་རེད་དེ། ད་དེ་ཚོ་དམིགས་ཡུལ་གང་ཡང་འགྲུབ་མེད་པའི་གི་དེ་འདྲ་གི་གནས་ཚུལ་གཅིག་རེད། གཉིས་པ་དེ་འདྲ་ཡིན་ན་དེ་ནི་ག་རེ་རེད་ཟེར་དུས་ཙམ་པ། ཨི་ཟི་རལ་དང་ཧ་མ་སི་གཉིས་བར་རོགས་ལ་ད་སྔ་ཕྱི་བར་གསུམ་དུ་བར་འདུམ་བྱེད་མཁན་མང་པོ་ཞིག་རེད། དམིགས་བསལ་ཨ་མི་རི་ཀ་གི་བར་འདུམ་བྱས་པའི་གི་ཐོག་ནས་ཁོ་གཉིས་བར་རོགས་ལ་ད་ཅིག་གྲོས་མཐུན་བྱུང་ཡ་ཞིག་རེད་དེ། དེ་ད་ལམ་ལྷོང་རྩ་བ་ཉིད་ནས་མ་བྱུང་བ་བེད་མེད་སོང་བའི་གི་དེ་འདྲ་གི་གནས་ཚུལ་རེད། གསུམ་པ་དེ་འདྲ་ཡིན་ན་རྒྱལ་སྤྱི་གི་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་གི་ད་གཞུང་འབྲེལ་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་དེ་ཚོ་གི་ངོས་ནས་གནོན་ཤུགས་སྤྲད་རྒྱུ་དང་། གྷ་ཟ་ནང་ལོགས་ནས་ན་ད་ཁ་ལག་དེ་ཚོ་མི་རག་པ་གི་དཀའ་ངལ་ཆེན་པོ་གི་མུ་གེ་མང་པོ་ཤི་འགྲོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་གནོན་ཤུགས་ཆེན་པོ་ཞིག་ཡོད་བསྡད་པ་རེད། དེ་ཡོད་འོང་དུས་ཙམ་པ་ཨ་ནི་ཨི་ཟི་རལ་གི་ད་ཉེ་བའི་ཆར་རང་ལ་འཛམ་བུ་གླིང་གི་རྒྱལ་སྤྱི་གི་རྒྱལ་ཁབ་མང་པོ་མཉམ་འབྲེལ་བྱེད་རྒྱུ་དང་། དེ་རྒྱལ་ཁབ་སོ་སོ་གི་བདེ་འཇགས་འགྲོ་བ་མིའི་གི་རོགས་སྐྱོར་ཚན་པ་དེ་ཚོ་གི་གནམ་གྲུ་ནང་ལོགས་ནས་མར་ཁ་ལག་དེ་ཚོ་གྷ་ཟ་ནང་ལོགས་གཡུགས་ནས་ད་དེ་འདྲ་མང་པོ་ཅིག་བྱས་ཡོད་པ་རེད། ཡིན་པ་ཡིན་ནའི་ད་དེ་འདྲ་གཡུག་ས་ལ་དོན་རྐྱེན་མང་པོ་ཅིག་བྱུང་ཡོད་རེད་དེ། གྷ་ཟ་གི་པ་ལི་སི་ཐན་གྱི་སྙིང་རྗེ་མི་སེར་དེ་ཚོ་ལ་ད་ལྟ་ཆི་ཟེར་གི་རེད་གོ། ཨི་ཟི་རལ་གྱི་དམག་དཔུང་གིས་མེ་མདའ་བརྒྱབ་ནས་དེ་འདྲའི་བསད་ཚུལ་གྱི་ད་གནད་དོན་མང་པོ་ཅིག་ཐོན་བསྡད་ཀྱི་འདུག་བ། ཡིན་པ་ཡིན་ནའི་ཨི་ཟི་རལ་གྱིས་ཅི་བཤད་ཀྱི་འདུག་ཟེར་ན། ཨ་ནི་ད་ལྟ་བར་དུ་ལས་ཁ་ལག་གི་ཐོག་ནས་བཤད་ན་ཧ་ལས་པ་གི་མང་པོ་ཅིག་ཁོ་རང་ཚོ་གིས་གྷ་ཟ་ནང་ལོགས་བཏང་ཐུབ་བྱས་པ་གཙོ་བོ་དེ་པ་ལི་སི་ཐན་གྱི་མི་སེར་ཚོ་ལ། ཡིན་པ་ཡིན་ནས་ཀྱང་རྗེས་སུ་ད་དེ་འདྲ་ཡིན་ན་ཟླ་བ་ཁ་ཤས་ནང་ལོགས་ཁོ་རང་ཚོ་གིས་འབད་བརྩོན་བྱས་ཡིན་ཟེར་གྱི་འདུག་བ། ཡིན་པ་ཡིན་ནའི་སྟབས་མ་ལེགས་པ་ཅིག་ལ་ད་ཁ་ལག་དེ་ཚོ་རྗེས་སུ་ཨ་ནི་མང་ཆེ་བ་དེ་ག་རེ་བྱེད་ཀྱི་འདུག་ཟེར་ན། ཧ་མ་སི་གི་དྲག་ཤུགས་དམག་དཔུང་དེ་ཚོ་ཡོང་ནས་དེ་ནས་པ་ལི་སི་ཐན་གྱི་མི་སེར་དེ་ཚོ་ཚུར་འཕྲོག་ནས་དེ་ནས་ཁོ་རང་ཚོ་གིས་ཁ་ལག་དེ་ཚོ་བེད་བཀོལ་སྤྱོད་བྱས། དེ་ནས་པ་ལི་སི་ཐན་མི་སེར་དེ་ཚོ་ལ་ཁ་ལག་མ་རག་དེ་ནས་དཀའ་ངལ་ཆེན་པོ་ཅིག་འཕྲད་ཡོང་དུས། དེ་ནས་ཕི་ནང་ལ་ཁ་ལག་མུ་མཐུད་ནས་བཏང་བ་ཡིན་ན་རག་དགོས་ས་དེ་ལ་མ་རག་མི་རག་དགོས་ས་དེ་ལ་རག་ཟེར་ཡ་ཅིག་ཡོད་རེད་བ། གང་ལྟར་དེ་འདྲ་གི་གནད་དོན་བྱུང་བསྡད་དུས་ཨ་ནི་ཁོ་རང་ཚོ་གིས་དེ་གི་ཐོག་ལ་དམ་དྲག་ཆེན་པོ་རྗེས་སུ་བྱས་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་ཀྱི་འདུག་དེ་ཡིན་ཙང་མ་ད་དེ་གི་ཐོག་ནས་བཤད་ན་ཨ་ནི་ཁོ་རང་ཚོ་གིས་ད་མེ་མདའ་དང་རྒྱབ་རྒྱུ་དེ་འདྲ་གི་ཐོག་ནས་ཨ་ནི་ཅིག་ཧ་མ་སི་གི་ད་ཆི་ཟེར་གི་རེད། རྐུན་མ་དང་ཇག་པ་དེ་ཚོ་དེ་ན་ཡོད་པའི་གི་རྒྱུ་མཚན་ལ་བརྟེན་ནས་ཁོ་རང་ཚོ་གིས་རྒྱབ་ཡིན་མ་གཏོགས་ཧ་མ་སི་གི་མི་སེར་རང་གི་ཐོག་ལ་དམིགས་ནས་རྒྱབ་མ་ཡིན་པ་གི་དེ་འདྲ་གི་སྐད་ཆ་བཤད་བསྡད་ཀྱི་འདུག་ཡིན་པ་ཡིན་ནའི་ད་ཁོ་དེ་ལ་ཀུན་སློང་ཡོད་ན་རེད་མེད་ན་རེད། གང་ལྟར་ཕར་ཕྱོགས་ཀྱི་པ་ལི་སི་ཐན་མི་སེར་བསད་ཚར་དུས་ཁོ་མི་གི་ཚེ་སྲོག་ཤོར་ཚར་བ་དེ་ཡིན་དུས་རང་བཞིན་གྱི་ཉེས་ཅན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་འདུག་ལས་མི་རེད། དེ་ཡིན་ཙང་མ་ད་དེ་འདྲའི་གི་མང་པོ་ཅིག་གཏོང་འོང་དུས་ཁ་ལག་དེ་ཚོ་ནི་ད་ལྟ་ཅིག་ཁོ་རང་ཚོ་ལས་པ་ལི་སི་ཐན་མི་སེར་ལ་མ་རག་དེ་ནས་ཕི་ནང་ཁ་ལག་གཏོང་ཡས་དེ་ཚོ་ཧ་མ་སི་ཁུབ། དེ་ནས་ཧ་མ་སི་དེ་ཚོ་དེ་ཅིག་ད་གཟུགས་པོ་ལས་སོ་སོ་ཁ་ལག་ཡག་པོ་རག་དེ་ནས་གཟུགས་པོ་ཡག་པོ་ཅིག་རེད། འཕྲོད་བསྟེན་བདེ་ཐང་རེད་སོང་ན་དེ་ནས་དམག་རྒྱག་ཡ་དེ་ཚོ་རང་བཞིན་གྱི་ཡང་ནུས་པ་སླེབས་རོགས། དེ་ཡིན་ཙང་མ་དེ་ཚོ་ལ་གཞོགས་འདེགས་བྱེད་རྒྱུ་འདྲ་ཅིག་མ་གཞན་པ་གང་ཡང་མེད་དུས་ད་དེ་འདྲ་གི་རྒྱུ་མཚན་ཟེར་གི་རེད་པ། ད་དེ་འདྲའི་གི་གནས་སྟངས་གཙོ་བོ་གསུམ་ལ་བརྟེན་པའི་གི་ཐོག་ནས་ཨ་ནི་ཁོ་རང་ཚོ་གི་གོམ་པ་གཉིས་པ་དེ་དང་གྷ་ཟ་ཡོངས་སུ་རྫོགས་པ་གི་ཆབ་སྲིད་སྟེང་ཟེར་ན་མི་འདུག་ཐག་གཅོད་བྱས་ཡོད་པ་ཟེར་གི་རེད་པ། དེ་དེ་འདྲའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་ད་རེས་གྷ་ཟ་ཡོངས་སུ་བཟུང་ཡ་གི་འཆར་གཞི་བཏིང་རྒྱུ་དེ་དང་ཅིག་དམིགས་ཡུལ་དེ་གི་ད་ག་རེ་རྒྱུ་མཚན་གཙོ་བོ་དེ་ཅི་རེད་འདུག་ཟེར་དུས་ཙམ་པ། གོང་དུ་ཞུས་པ་ནང་བཞིན་གྱི་ད་འདྲ་བོ་ཅིག་ཆགས་འདུག་རེད། ད་གཙོ་བོ་དེ་ག་རེ་བྱས་ནས་ཡོང་རེད་ཟེར་དུས་ཙམ་པ། ཆི་ཟེར་གི་རེད་གོ། ཨི་ཟི་རལ་གྱིས་ད་རུང་མི་50་ཙམ་བཙན་བཟུང་བྱས་ཡོད་པའི་བཤད་ཀྱི་ཡོད་རེད། ད་ནི་དེ་ནང་ལོགས་ནས་མི་20་ཙམ་ཅིག་མ་གཏོགས་གསོན་པོ་མེད་པ་བཤད་ཀྱི་འདུག་གཞན་པ་ཚང་མ་ཤི་ཚར་བའི་འདྲ་ཅིག་དེ་འདྲ་བཤད་ཀྱི་འདུག་དེ་ཡིན་ཙམ་པ་ད་རྣམ་པ་ཚོ་གཟིགས་ཡོད་ན་ཉེ་བའི་ཆར་རང་ལ་ཧ་མ་སི་གི་བརྙན་ཐུང་དེ་འདྲ་བཟོས་ནས་ཨི་ཟི་རལ་གྱི་མི་སེར་བཙོན་བཟུང་བྱས་པ་དེ་འདྲ་ཕལ་ཆེར་གཅིག་རེད་གཉིས་རེད། གཉིས་གསུམ་ཙམ་ཅིག་ཡིན་བསམ་ཞིག་དེ་ཚོ་བརྙན་དྲ་ལམ་ནང་ལོགས་བཀྲམ་ནས་ད་དེ་ཚོ་ཁོ་རང་ཚོ་གི་བཙོན་བཟུང་བྱས་ཕི་ནང་དཀའ་ངལ་འཕྲད་བསྡད་འཇོག་ད་སྔོན་མ་མི་གི་གདོང་པ་དང་གཟུགས་པོ་དེ་ག་འདྲ་ཡོད་མེད་དེ་ད་ལྟ་ག་འདྲ་ཡོད་མེད་དེ་བསྟན་ཡོང་དུས་ཙམ་པ་ཧ་ལས་པ་གི་ཁྱད་པར་ཧ་ལས་པ་གི་ཡོད་འཇོག་སྔོན་མ་རྦད་དེ་ཅིག་གྲུང་སིང་སིང་འདྲ་ཅིག་ཤ་དེ་ཚོ་ཕ་ཤ་མདོག་དེ་ཚོ་ཡག་པོ་འདྲ་ཅིག་ཡོད་ན་ད་ད་ལྟ་ཚང་མ་སྐམ་ནས་རྦད་དེ་ཁོ་རང་རུས་ཁོག་མ་ཞིག་མི་མཐོང་ཡག་གི་ད་དེ་འདྲ་གི་གནས་སྟངས་ཆགས་བསྡད་པའི་གི་ཡང་མང་པོ་གནས་ཚུལ་མཐོང་རྒྱུ་འདུག་བ། ད་དེ་ཚོ་ཁོ་རང་ཚོ་གི་རྐང་བཙུགས་ནས་བརྙན་དེ་ཚོ་ཕར་དྲ་ལམ་ནང་བཏང་ནས་གཙོ་བོ་དེ་ཨི་ཟི་རལ་ལ་བཏང་ནས་ད་ཁྱོད་རང་ཚོ་ཨ་ནི་ཅིག་བར་འདུམ་བྱེད་རྒྱུ་ཁོ་རང་ཚོ་གི་ཅིག་བྱེད་རྒྱུ་དེ་ཚོ་མ་བྱས་པ་ཡིན་ན་ཨ་ནི་ཁྱོད་རང་ཚོ་གི་མི་སེར་དེ་ཚོ་འདི་འདྲ་མྱང་གི་ཡོད་པ་ད་རུང་འདི་ལས་སྡུག་ཚེ་མྱང་བཅུག་ཡིན་ཟེར། དེ་ནས་ཁོ་རང་ཚོ་གི་ལས་ཀ་སྐུ་ཤུགས་ལས་བྱེད་རྒྱུ་ད་དེ་འདྲ་གི་བརྙན་མང་པོ་པར་རྒྱག་རྒྱུ་དང་བརྙན་དེ་འདྲ་གཏོང་བསྡད་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ད་མུ་མཐུད་ནས་འདི་འདྲ་བྱས་ནས་ད་འགྲོ་བསྡད་པ་ཡིན་ན་ཨ་ནི་ཅིག་མཐའ་མ་དེ་ལ་ཨི་ཟི་རལ་གི་ཁོ་རང་ཚོ་གི་མི་སེར་དེ་ཚུར་མ་ལོན་པ་མི་སེར་ཚང་མ་ཨ་ནི་ད་ཧ་མ་སི་གིས་བསད་ཚར་བ་དེ་འདྲ་གི་གནས་སྟངས་ཆགས་རྒྱུ། དེ་ནས་དེ་དང་མཉམ་དུ་ལས་དམིགས་བསལ་གྱི་ཕི་ནང་ལ་ཡོད་པའི་གི་ཧ་མ་སི་གི་ད་ཅིག་དམག་མི་དེ་ཚོ་ཨ་ནི་ཅིག་རྩ་མེད་བཟོ་མི་ཐུབ་རྒྱུ་གང་ལྟར་དེ་འདྲ་གི་གནས་སྟངས་ཅིག་མ་གཏོགས་གཞན་པ་གང་ཡང་མི་རེད་རྒྱུ། དེ་འདྲ་གི་གནས་ཚུལ་གཙོ་བོ་གཅིག་བཤད་བསྡད་པ་རེད། དེ་ཤ་གཉིས་པ་དེ་འདྲ་ཡིན་ན་ཨ་ནི་ཅིག་ག་རེ་ལབ་དགོས་རེད། ད་གྷ་ཛ་ཟེར་རྒྱུ་དེ་ཡོངས་སུ་རྫོགས་པ་རང་དབང་གི་གླིང་ག་ཟེར་ན་མི་འདུག་རང་དབང་གི་ས་ཆ་ཅིག་ཏུ་ལས་བསྐྲུན་ཡ་ལ་ཨ་ནི་ཁོ་རང་ཚོ་གི་ད་ཅིག་དམིགས་ཡུལ་དེ་ཟིན་པའི་ཐོག་ནས་ད་རེས་ཡོངས་སུ་གྷ་ཛ་དེ་ཟིན་རྒྱུ་ཟེར་གི་རེད་བ། ད་རང་དབང་ཟེར་དུས་ཙམ་པ་ཧ་མ་སི་ཡོངས་སུ་རྩ་མེད་བཟོ་རྒྱུ་ཟེར་གི་ཡོད་རེད། ད་དེ་ཧ་མ་སི་དམག་མི་རྐང་གཅིག་མེད་འཇོག་གི་རྦད་དེ་རྩ་མེད་བཟོ་ཡ་གི་ཁོ་རང་ཚོ་གི་དེ་བཤད་བསྡད་གི་འདུག་ད་བསད་དགོས་ཡ་བསད་དེ་མཐའ་མ་དེ་ད་ས་ཆ་ཚང་མ་ཟིན་སོང་ཡིན་ན་ཁོ་འཛིན་བཟུང་བྱེད་དགོས་ཡ་འཛིན་བཟུང་བྱེད་འགྲོ་གི་རེད་བ། འོ་དེ་འདྲ་ཅིག་བཤད་གི་འདུག་དེ་ནས་གསུམ་པ་དེ་ད་བཤད་རྒྱུ་དེ་ཅིག་དེ་ ད་ལྟ་བེན་ཇ་མིན་ནེ་ཐན་ཡ་ཧུ་གི་སྐད་ཆ་གསར་པ་ཅིག་རེད་ཤག་དེ་ག་རེ་ལབ་འདུག་ཟེར་ན། ད་སྔོན་མ་ཡིན་ན་ཁོ་སྐད་ཆ་བཤད་རྒྱུ་གྷ་ཛ་ནང་ལ་དཔུང་འཇུག་བྱས་ཏེ་གཙོ་བོ་དེ་ཁོ་རང་ཚོ་གི་མི་སེར་ཚོ་བདེ་འཇགས་ལེན་རྒྱུ་དང་ཧ་མ་སི་རྩ་མེད་བཟོ་རྒྱུ་ཟེར་དེ་བཤད་བསྡད་ཀྱི་ཡོད་རེད། ཨ་ནི་གྷ་ཛ་དེ་ད་ཆི་ཟེར་གི་རེད། ཁོ་ཅིག་མ་འོངས་པ་ལ་འཇིགས་སྐུལ་རིང་ལུགས་པ་གི་ལྟེ་གནས་དུ་མི་འགྱུར་བར་དེ་འདྲ་བཟོ་གི་ཟེར་ནི་ལས་མི་རེད། ད་དེ་རིང་ཁོ་སྐད་ཆ་ཅི་བཤད་ཡོང་འདུག་ཟེར་ན། ད་དེ་རིང་སྐད་ཆ་བཤད་རྒྱུ་དེ་དམིགས་བསལ་འདྲ་ཅིག་རེད་དེ། ག་རེ་རེད་འདུག་ཟེར་དུས་ཙམ་པ་ད། ཨི་ཟི་རལ་གྱིས་ད་རེས་ད་ཅིག་གྷ་ཛ་ཡོངས་སུ་ཟིན་རྒྱུ། ཧ་མ་སི་རྩ་མེད་བཟོ་རྒྱུ། ད་དེ་འདྲ་གི་གོམ་པ་རྒྱབ་རྒྱུ་དེ་འདྲ་ཡིན་ན། ཨ་ནི་གོང་ངས་ཞུས་པ་དེ་ཚོ་གནས་ཚུལ་གཅིག་བྱས། ད་གཞན་པ་དེ་ཨ་ནི་གྷ་ཛ་ནང་ལོགས་ཡོད་པའི་གི་པ་ལི་སི་ཐན་གི་མི་སེར་དེ་ཚོ་གིས་ཨ་ནི་ཨི་ཟི་རལ་ལ་འབོད་སྐུལ་ཞུས་ནས། ཁོ་རང་ཚོ་རང་དབང་གཏོང་རོགས་གྱིས། ཨ་ནི་གྷ་ཛ་ནང་ལོགས་ཡོད་པའི་གི་ཧ་མ་སི་དེ་ཚོ་རྩ་མེད་བཟོ་རོགས་གྱིས་ཟེར། གྷ་ཛ་ནང་ལོགས་ཡོད་པའི་གི་ད་པ་ལི་སི་ཐན་གི་མི་སེར་དེ་ཚོ་གིས་ཡིན་ན་ཁོ་རང་ཚོ་ལ་རེ་སྐུལ་དེ་འདྲ་ཞུ་གི་འདུག་ཟེར་དེ་ལབ་གི་འདུག་ཁོ་དེ་སྐད་ཆ་འདི་འདྲ་ཡིན་ན་སྔོན་མ་ཁོ་བཤད་མ་རེད། ད་ད་རེས་ཁོ་རང་གིས་གྷ་ཛ་ཡོངས་ཟིན་ཟེར་ཡོང་དུས་དེའི་གི་རྒྱུ་མཚན་དམིགས་བསལ་ཐོས་པ་འདྲ་ཅིག་ཁོ་དེ་རྒྱག་གི་འདུག་དེ་ཡིན་ཙང་པ་ཨ་ནི་ཨི་ཟི་རལ་ལ་མཚོན་ན་རེད། གྷ་ཛ་ནང་ལོགས་ཡོད་པའི་གི་མི་སེར་ཚོ་ལ་མཚོན་ན་རེད། ཨ་ནི་སུ་གཅིག་ཨ་ནི་ཅིག་ཕི་ནང་ལས་ཅི་ཟེར་གི་རེད། ཁོ་གྷ་ཛ་ནང་ལོགས་ཡོད་པའི་གི་ཧ་མ་སི་ཕི་ནང་འདུག་བཅུག་ཡག་གི་འདོད་པ་མེད་པ་དེ་ཚོ་རྩ་མེད་བཟོ་ཡག་གི་དམིགས་ཡུལ་གཅིག་པ་དེ་འདྲ་རེད། དེ་དུས་ཨ་ནི་ཁོ་རང་ཚོ་གི་ད་རེས་གྷ་ཛ་ནང་ལོགས་དཔུང་འཇུག་བྱས་ནས་ཧ་མ་སི་ཚང་མ་རྩ་མེད་བཟོ་རྒྱུ། གྷ་ཛ་ད་རང་དབང་བཟོ་རྒྱུ་ཟེར་གི་རེད་བ། རང་དབང་གི་ལྟེ་གནས་བཟོ་རྒྱུ་ཡིན་ན་ཨི་ཟི་རལ་ཙམ་མ་ཟད་པའི་གི་གྷ་ཛ་ནང་ལོགས་གི་མི་སེར་དེ་ཚོ་གི་ཡིན་ན་ཁོ་རང་ཚོ་ལ་རེ་བ་ཞུས་པ་ནང་བཞིན་གི་འདི་འདྲ་གི་མངོན་འདོད་ཆེན་པོ་ཅིག་འགྲོ་གི་འདུག་ཟེར། དེ་ཡིན་ཙང་པ་དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོ་རང་ཚོ་གི་དཔུང་འཇུག་བྱས་ནས་ད་གྷ་ཛ་དེ་ཡོངས་སུ་ཟིན་ཡ་ལ་ཨ་ནི་བཀའ་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་ཡིན་པ་ཡིན་ནི་དེ་དང་འབྲེལ་བའི་གི་ད་ངས་གོང་དུ་ཞུས་པ་ནང་བཞིན་ཨི་ཟི་རལ་ནང་ལོགས་ལ་ངོ་རྒོལ་རྒྱག་ཡིན་ཡོད་དེ། དམིགས་བསལ་གི་ད་ལྟ་ཨི་ཟི་རལ་ནང་ལོགས་ཡོད་པའི་གི་ད་ཁོ་རང་ཚོ་གི་སྤུན་མཆེད་དེ་འདྲ་མང་པོ་ཅིག་ཧ་མ་སི་གི་ལག་པ་ལ་བཙོན་བཟུང་བྱས་བསྡད་ཡོད་རེད་བ། ད་དེ་ཚོ་འཇིགས་སྐྲག་ཆེན་པོ་བཤད་བསྡད་ཀྱི་ཡོད་རེད། རྒྱུ་མཚན་ཅི་རེད་ཟེར་ན་ད་ལྟ་ཁོ་གི་གྷ་ཛ་ཡོངས་སུ་ཟིན་ཡ་ཟེར་ཡོང་དུས་ཙམ་པ། ད་ལྟ་ཁོ་རང་ཚོ་གི་ཤེས་རྟོགས་བྱུང་བ་ཞིག་ན་ཨ་ནི་ཅིག་ཨི་ཟི་རལ་གི་བཙོན་པ་དེ་ཚོ་ས་ཆ་འདི་ནང་འདི་ནང་ཡོད་ས་རེད་ཟེར་བསྡད་ཀྱི་འདུག་བ། གྷ་ཛ་ནང་ལ་ད་དེ་ཚོ་ས་ཆ་དེ་ཚོ་ཡིན་ན་ཚང་མ་བཙོན་བཟུང་བྱེད་དགོས་རྒྱུ་དེ་འདྲ་གི་བཀའ་གཏོང་བཤད་ཀྱི་འདུག་དེ་ཡིན་ཙམ་ད་དེ་ཚོ་ཧོད་ཀ་ལས་ཁོ་རང་ཚོ་གི་བཙན་བཟུང་བྱེད་ཡ་བྱས་པ་ཡིན་ན་ད་ཧ་མ་སི་གི་ཅིག་ཅི་ཟེར་གི་རེད། བཙོན་བཟུང་བྱས་པའི་གི་མི་སེར་དེ་ཚོ་བེད་སྤྱོད་གཏོང་ནས་ད་འདྲ་མི་འདྲ་བྱེད་མི་སྲིད་པ་མ་རེད་པ། སྡིགས་ར་བསྐུལ་རྒྱུ་དང་མཐའ་མ་དེ་ཚོ་དམར་གསོད་གཏོང་རྒྱུ། ད་དེ་འདྲ་གི་ཉེན་ཁ་ཆེན་པོ་འཇིགས་སྐྲག་ཆེན་པོ་བྱུང་བསྡད་པའི་གི་ཡང་ངོ་རྒོལ་གི་ཤུགས་ཅིག་ཡོད་ནི་ལས་རེད། དེ་དང་མཉམ་དུ་འཛམ་བུ་གླིང་སྤྱི་ཡོངས་ནས་ཡིན་ན་གྷ་ཛ་ཡོངས་སུ་ཟིན་པ་ཟེར་རྒྱུ་དེ་སྔོན་མ་ནས་རྩ་བ་ཉིད་ནས་འདོད་པ་མེད་པ་མང་པོ་ཅིག་གི་ཡིན་ན་ཁོ་གཉིས་བར་ལ་རྒྱལ་ཁབ་གཉིས་ཀྱི་མཐོ་རྒྱུགས་ཀྱི་ཐོག་ནས་འགྲོ་དགོས་རྒྱུ་དེ་འདྲའི་རྒྱབ་སྐྱོར་མང་པོ་བྱས་བསྡད་པ་དེ་འདྲ་ཡོད་དེ་ལས། དེ་ཡིན་ཙང་མ་ད་དེ་ཚོ་ཐམས་ཅད་ཀྱི་གྷ་ཛ་ཡོངས་སུ་ཟིན་པ་ཟེར་རྒྱུ་དེ་ལ་ད་ལྟ་གི་མོས་མཐུན་མེད་པ་ངོ་རྒོལ་ཆེན་པོ་བྱེད་རྒྱུ་ཡོད་པའི་གི་གནས་བབ་ཅིག་ཐོན་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙང་མ་གནས་དེ་དང་འབྲེལ་བའི་ཐོག་ནས་རྒྱས་ཤོས་གནས་ཚུལ་ཐོན་སོང་ན་ང་ཚོ་ཉན་ད་ལྟ་ཡར་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།